ཉེ་ཆར་ཕྱི་ཟླ་5པའི་ཚེས་22ཉིན་གྱི་ཐོ་རངས་ཙམ་ལ་རྒྱ་ནག་གཞུང་གིས་སྲིད་འཛིན་ས་ཁུལ་དུ་ཆ་བགོས་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་རྨ་སྟོད་རྫོང་གི་ཕྱོགས་སུ་ས་ཡོམ་གྱི་འགུལ་ཚད་རིམ་པ་7.4ཅན་ཞིག་བྱུང་བ། དེའི་སྐབས་སུ་རྒྱ་ནག་གཞུང་གིས་གཞུང་གི་མྱུར་སྐྱོབ་རུ་ཁག་དང་གཞུང་འབྲེལ་གསར་ཁང་ཚོ་ས་གནས་ས་ཐོག་ཏུ་སྐྱོད་བཞིན་པ། མི་རྒྱུ་གཉིས་ལ་གྱོང་གུད་ཆེན་པོ་ཐེབས་མེད་པ་བཅས་ཀྱི་གནས་ཚུལ་སྤེལ་འགོ་བཙུགས་ཡོད་པ་རེད། ལྷག་པར་དུ་སློབ་གྲྭ་ཁག་གི་སློབ་མ་ཚོ་སྲུང་སྐྱོབ་བྱས་ཡོད་པ་སོགས་དྲིལ་བསྒྲགས་རང་བཞིན་གྱི་གནས་ཚུལ་སྤེལ་བའི་རྗེས། རིམ་བཞིན་བོད་མི་ཚོས་རྒྱ་ནག་གི་མགྱོགས་འཕྲིན་ནམ་ཁོའེ་ཧྲུའུ་ལ་སོགས་པར་ས་གནས་ཀྱི་གནས་ཚུལ་སྤེལ་བའི་ནང་། རྨ་སྟོད་རྫོང་དང་དགའ་བདེ་རྫོང་ཁོངས་ཀྱི་འབྲོག་མི་མང་པོ་ཅིག་གི་ཁང་པ་བརྡིབས་ཡོད་པ་གི་སྐོར་དང་། བོད་མི་ཞིག་ཁང་པ་བརྡིབས་ཡོད་པའི་འོག་ཏུ་མནན་ཡོད་པ་དེ་ལ་བོད་མི་རང་ཉིད་ཀྱིས་སྐྱོབ་བཞིན་པ། རྩྭ་ཐང་གད་ཁ་ཤོར་བའི་བར་དུ་འབྲི་གཡག་མང་པོ་བསྲེགས་ཡོད་པ། ཁྱིམ་ཚང་ཞིག་གི་ལུག་རའི་ནང་གི་ལུག་མང་པོ་ཤི་རྨས་ཐེབས་ཡོད་པ། ས་གནས་བོད་མི་ཞིག་གིས་བརྙན་པར་གྱི་ནང་དུ་ཁྱིམ་ཚང་གཅིག་གི་ལུག་34བསད་ཡོད་པ་དང་། ལུག་20ལྷག་གི་རྐང་ལག་བཅག་པ་སོགས་ཀྱི་རྨས་སྐྱོན་ཤོར་བ་གི་གནས་ཚུལ་སོགས་བརྙན་པར་ཐུང་ཐུང་གི་ནང་ནས་རིམ་པས་མཐོང་རྒྱུ་འདུག་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ལྟར་ན། རྨ་སྟོད་རྫོང་དུ་ས་ཡོམ་བྱུང་བའི་རྗེས་སུ། དེའི་འཕྲོར་ས་ཡོམ་ཆུང་བ་གི་རིགས་1800ལྷག་བྱུང་ནས། མགོ་ལོག་དང་སྐྱེ་རྒུ་མདོ་སོགས་ཀྱི་མི་32000ལྷག་ལ་གནོད་པ་ཐེབས་ཡོད་པར་བཤད་འདུག་མོད། དེ་ཚོ་ལ་རྒྱ་ནག་གཞུང་གིས་དངུལ་སྒོར་ས་ཡ་མང་པོ་གི་རོགས་སྐྱོར་བྱེད་བཞིན་པ་བཤད་འདུག་ཡང་ས་ཡོམ་གྱི་ཁྲོད་ནས་ཁྱོན་བསྡོམས་མི་18ཙམ་ལ་རྨས་སྐྱོན་ཕོག་ཡོད་ཀྱང་། མི་གཅིག་མ་གཏོགས་ཚང་མ་སྨན་བཅོས་བྱས་པའི་རྗེས་སྨན་ཁང་ནས་ཕྱིར་བུད་ཡོད་པ་བཀོད་འདུག་དེ་དང་མཉམ་དུ་རྒྱ་ནག་གཞུང་གིས་གནོད་ཐེབས་ས་ཁུལ་ཁག་ཏུ་དམངས་སྒོར་བྱེ་བ་6 དང་ས་ཡ་9བཏང་ཡོད་པའི་གནས་ཚུལ་དྲིལ་བསྒྲགས་ཆེན་པོ་སྤེལ་གྱི་འདུག་ཡིན་ན་ཡང་ས་གནས་མང་ཚོགས་ཀྱིས་བརྗོད་ན། ས་ཡོམ་གྱི་གནོད་ཐེབས་ས་ཁུལ་དུ་ད་ལྟ་དམག་མི་དང་སྨན་པ་1000ལྷག་ཡོང་ནས་གུར་ཕུག་པ་སོགས་ཀྱི་གནས་ཚུལ་ལ་བལྟས་ན། གོད་ཆག་དང་གྱོང་གུད་དངོས་དེ་གཞུང་འབྲེལ་གསར་ཁང་ཁག་གིས་བརྗོད་པ་ལྟ་བུ་ལས་སླ་བོ་ཞིག་མིན་པ་རེད་འདུག་གཞན་ཡང་བོད་ཀྱི་རང་དབང་གི་གསར་ཁང་ཁག་སྟེ། དཔེར་ན་བོད་ཀྱི་དུས་བབ་ཀྱི་ནང་དུ་བོད་ནང་གི་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་བྱས་པའི་ནང་དུ། ས་ཡོམ་གྱི་ཁྲོད་ནས་མ་མཐར་ཡང་བོད་མི་8ཙམ་གྱི་ཚེ་སྲོག་ཤོར་ཡོད་འདུག་ཡང་ནོར་ཝེ་རླུང་འཕྲིན་ཁང་གིས་གནས་ཚུལ་སྤེལ་བའི་ནང་དུ། མ་མཐར་ཡང་ས་ཡོམ་གྱི་ཁྲོད་ནས་མི་གསུམ་རྐྱེན་འདས་སུ་སོང་ཡོད་པ་རེད། དེ་བཞིན་ས་གནས་མང་ཚོགས་ཀྱིས་ཕྱིར་བསྒྲགས་བྱས་པའི་བརྙན་པར་ཁ་ཤས་ཀྱི་ནང་གི་བོད་མི་ཚོར་རྨས་སྐྱོན་བྱུང་བ་ལ་བལྟས་ན། རྒྱ་ནག་གཞུང་གིས་གནས་ཚུལ་སྤེལ་བ་ལྟར་ན། ཉི་མ་གཅིག་གཉིས་ལ་སྨན་བཅོས་བྱས་པའི་རྗེས་སུ་ད་ལྟའི་ཆར་མི་གཅིག་མ་གཏོགས་སྨན་ཁང་ནས་མེད་ཅེས་པའི་གནས་ཚུལ་འདི་བདེན་པ་ཡིན་མིན་ལ་དོགས་སློང་བྱ་དགོས་བྱུང་གི་ཡོད་པ་རེད། དེ་བཞིན་ད་ལྟའི་ཆར་ས་ཡོམ་བྱུང་སའི་ས་གནས་ས་ཐོག་གི་མི་སྒེར་བས་གནས་ཚུལ་སྤེལ་བ་དང་། ས་གནས་སོ་སོའི་མཐོང་ཐོས་བརྗོད་པ་སོགས་དྲ་ལམ་གྱི་གནས་ཚུལ་རྣམས་བཀག་སྡོམ་བྱས་པ་དང་། ཕལ་ཆེ་ཤོས་དེ་རྒྱ་ནག་གཞུང་འབྲེལ་གྱི་གནས་ཚུལ་སྤེལ་བའི་སློབ་གྲྭ་སོགས་སྒོ་ཕྱེ་བ། ཤི་རྨས་ཚབས་ཆེན་བྱུང་མེད་པ། གཞུང་གི་རོགས་སྐྱོར་ཕོན་ཆེ་གཏོང་བཞིན་པ་བཅས་ཀྱི་གསར་འགྱུར་གྱིས་ཁེངས་ཡོད་པ་རེད་འདུག